བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་18་དང་། ཕྱི་ལོ་2016་ལོའི་ཟླ་བ་11་པའི་ཚེས་17་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གྲོས་ཚོགས་འཐུས་མི་རྣམས་ལ་བཀའ་སློབ་སྩལ་འདུག་རྒྱ་གར་ནང་དངུལ་ལོར་ཁག་ཅིག་བེད་སྤྱོད་མཚམས་འཇོག་གི་གནས་ཚུལ་འོག་འགྲོ་སོང་སོགས་ཀྱི་ཐད་ལ་དཀའ་ངལ་འཕྲད་བཞིན་པའི་བོད་ནས་ཕེབས་མཁན་ཆོས་ཞུ་བ་ཚོ་ལ། རྡ་རམ་ས་ལ་དབུས་སྣེ་ལེན་ཁང་དུ་བཞུགས་གནས་དང་ཞལ་ལག་མཐུན་འགྱུར་གནང་རྒྱུ་རེད་འདུག་དཔལ་ལྡན་ཆོས་རིག་བཀའ་བློན་མཆོག་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་གི་དགེ་བཤེས་མཚན་རྟགས་མཛད་སྒོར་ཆེད་བཅར་དང་། དུས་དབང་གོ་སྒྲིག་ལས་དོན་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག་ཡོ་རོབ་གྲོས་ཚོགས་ཀྱི་སྤྱི་ཚོགས་རིང་ལུགས་སྲིད་དོན་ཚོགས་པའི་ཁྲོད་ལ་བོད་དོན་ཞུ་སྐུལ་གནང་འདུག་དེ་བཞིན་བལ་ཡུལ་བོད་མིའི་ས་ཡོམ་ངལ་སེལ་ཛ་དྲག་ཚོགས་ཆུང་གི་སྙན་ཐོའི་དེབ་འདོན་སྤེལ་གནང་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གྲོས་ཚོགས་ཚོགས་ཁང་དུ་ཉི་ཧོང་གི་སྲིད་དོན་ཚོགས་པ་ལྔ་ནས་ཕེབས་པའི་གྲོས་ཚོགས་འཐུས་མི་གཙོ་བོ་བྱས་པའི་ཁྱོན་ཆབ་སྲིད་མི་སྣ་200་ལྷག་ལ་བཀའ་སློབ་སྩལ་འདུག་ཁ་སང་གཟའ་ལྷག་པའི་ཉིན་༸གོང་ས་མཆོག་ཉི་ཧོང་གི་གྲོང་ཁྱེར་ཀོ་ཡ་སན་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། རྒྱལ་ས་ཀྲོག་ཀྱོར་ཞབས་སོར་འཁོད་ཡོད་པ་རེད། ༸གོང་ས་མཆོག་ད་རེས་གྲོས་ཚོགས་ཚོགས་ཁང་དེར་ཐེངས་གསུམ་པར་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཕེབས་བསུ་གཟབ་རྒྱས་ཞུས་པ་དང་། ཆིབས་བསྒྱུར་བསྐྱངས་ཐེངས་རེ་རེར་བཀའ་སློབ་ཞུ་བར་བཅར་མཁན་གྱི་གྲོས་ཚོགས་འཐུས་མིའི་གྲངས་འབོར་དེ་ཡང་མང་རུ་ཕྱིན་པའི་རྣམ་པ་གསལ་བོ་ཐོན་ཡོད་པ་རེད་འདུག་ཆབ་སྲིད་མི་སྣ་200་ལྷག་བཅར་བ་དེའི་ཁོངས་ནས་མང་ཆེ་བ་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཡིན་འདུག་༸གོང་ས་མཆོག་གིས་ཆབ་སྲིད་མི་སྣ་ཁོང་རྣམས་ལ་བཀའ་སློབ་ཀྱི་སྙིང་དོན། ད་ལྟ་བོད་འདི་དཀའ་ངལ་འཕྲད་བཞིན་པའི་སྐབས་འདིར་ཉི་ཧོང་གྲོས་ཚོགས་འཐུས་མི་ཚོས་བོད་ཀྱི་བདེན་དོན་ལ་དོ་སྣང་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། གང་ཉིད་ནས་འགྲོ་བ་མི་གཅིག་ཡིན་པའི་ཆ་ནས་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་གལ་དང་། ནང་པའི་དགེ་སློང་ཞིག་གི་ཐོག་ནས་བྱམས་པ་དང་བརྩེ་བ། བཟོད་བསྲན་སོགས་སྤྱི་ཡོངས་ཀྱི་བསླབ་བྱ་གོང་འཕེལ། དེ་བཞིན་གང་ཉིད་མཆོག་ཆབ་སྲིད་ཐུགས་འགན་ལས་བགྲེས་ཡོལ་ཕེབས་ཟིན་ཡོད་ཀྱང་། བོད་མི་ཞིག་ཡིན་པའི་ཆ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་དང་། དེ་བཞིན་ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ཐོག་ལ་ཐུགས་ཁུར་བཞེས་བཞིན་ཡོད་སྐོར་བཀའ་སློབ་སྩལ་འདུག་དེ་བཞིན་༸གོང་ས་མཆོག་གིས་བོད་ཀྱི་ཆབ་སྲིད་གནད་དོན་སྐོར་དང་འབྲེལ། བཀའ་སློབ་སྩལ་བའི་སྐབས་སུ་བོད་མིའི་ངོས་ནས་རང་བཙན་རྩོད་ཀྱི་མེད་པ་དང་། སྤྱིར་བོད་ཀྱི་གནད་དོན་དེ་ཆབ་སྲིད་གནད་དོན་ཙམ་མིན་པར། དེ་ནི་བོད་མིའི་རིག་གཞུང་དང་སྐད་ཡིག་ཁོར་ཡུག་སྲུང་སྐྱོབ་བཅས་ཀྱི་གནད་དོན་ལ་ཐད་ཀར་འབྲེལ་བ་ཡོད་པ་ཞིག་ཡིན་ཅེས་གསུངས་འདུག་བཀའ་སློབ་ཀྱི་མཐའ་མ་དེ་ལ་༸གོང་ས་མཆོག་གིས་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ཚོགས་མི་མང་པོ་ཕེབས་པ་འདི་ནི་བོད་དོན་ལ་རྒྱབ་སྐྱོར་བྱས་པ་ཙམ་མ་ཡིན་པར། དེ་ནི་དྲང་བདེན་ལ་རྒྱབ་སྐྱོར་བྱས་པ་ཞིག་ཡིན་ཅེས་གསུངས་འདུག་ཁ་སང་ད་དུང་༸གོང་ས་མཆོག་གིས་ཀྲོག་ཀྱོའི་ནང་གི་ཛེན་ཆོས་བརྒྱུད་ཀྱི་སེ་ཏ་ག་ཡ་བུའི་སློབ་གྲྭ་ཞིག་ཏུ་ཆིབས་བསྒྱུར་བསྐྱངས་ཏེ། སློབ་ཕྲུག་རྣམས་ལ་མ་འོངས་དུས་རབས་དེ་འཚེ་མེད་ཞི་བའི་དུས་རབས་ཤིག་ལ་བསྒྱུར་ཐབས་སུ་འགན་འཁུར་བླང་དགོས་པ་སྐོར་དང་། དེ་བཞིན་ཕྱི་དངོས་པོ་ལས་ནང་སེམས་ཀྱི་རིན་ཐང་གོང་མཐོར་གཏོང་ཐབས་བྱེད་དགོས་པའི་བླང་དོར་བཀའ་སློབ་སྩལ་བས་མ་ཟད། སློབ་ཕྲུག་མང་དག་ཞིག་གིས་བཀའ་འདྲི་དགོངས་སྐོང་ཞུས་པ་ཁག་ལ་རེ་རེ་བཞིན་དུ་ལན་འདེབས་ཡང་མཛད་འདུག་དེ་བཞིན་མཛད་སྒོ་དེར་བཅར་བའི་ཛེན་གྱི་བླ་མ་ཁག་ཅིག་དང་མཇལ་འཕྲད་ཡང་མཛད་ཡོད་པ་རེད་འདུག་ཉེ་ལམ་རྒྱ་གར་ནང་ཧིན་སྒོར་1500་ལོར་གཉིས་མཚམས་འཇོག་བྱས་པར་བརྟེན། རྒྱ་གར་ནང་མང་ཚོགས་སྤྱི་ཡོངས་ཁྲོད་ལ་དཀའ་ངལ་ཤུགས་ཆེ་འཕྲད་བཞིན་པ་དང་། གནས་ཚུལ་འདིའི་འོག་བོད་ནས་རྒྱ་གར་ནང་ཕེབས་ཟིན་པའི་ཆོས་ཞུ་བ་ཚོ་ལ་ཡང་ཉིན་རེའི་ཟས་སོང་སོགས་ཀྱི་ཐད་ལ་དཀའ་ངལ་མི་ཉུང་བ་ཞིག་འཕྲད་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་བོད་མི་དེ་དག་གི་བཞུགས་གནས་དང་ཞལ་ལག་གི་དཀའ་ངལ་སེལ་ཐབས་སུ། རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་སྣེ་ལེན་ཁང་དུ་བཞུགས་གནས་དང་ཞལ་ལག་གི་མཐུན་རྐྱེན་སྦྱོར་རྒྱུ་རེད་འདུག་གནས་ཡུལ་རྒྱལ་ཁབ་ཀྱི་དངུལ་བརྗེ་སྒྱུར་གྱི་བཀོད་ཁྱབ་དེ་དང་འབྲེལ། ཁ་སང་བོད་མིའི་སྒྲིག་འཛུགས་བཀའ་ཤག་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་དུས་འཁོར་དབང་ཆེན་ཐེངས་34་པ་གོ་སྒྲིག་ཚོགས་ཆུང་ནས་ལྷན་ཚོགས་ཐེངས་དྲུག་པ་བསྐྱངས་ཏེ། ཆོས་ཞུ་བ་ཚོ་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་གཙོ་བོར་བྱས་པའི་གཞན་གནད་དོན་ཁག་ཅིག་གི་ཐོག་ལ་བཀའ་བསྡུར་ལྷུག་པོ་བྱུང་ཡོད་པ་རེད། སྤྱིར་ད་ལྟ་འདི་ང་ཚོའི་SDM དང་DC ཚོགས་འདུ་ཚོགས་ཀྱི་རེད་པ། དེ་དུས་སྒང་ཕ་གིར་ང་ཚོ་གི་རྒྱ་གར་དང་མཉམ་དུ་སྒང་གྲོས་ཆོད་བཞག་ཐུབ་ན། ད་རེས་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་མཛད་སྒོ་ཆེན་པོ་ཞིག་ད་ཚོགས་ཀྱི་ཡོད་རེད། འདི་ལ་ནི་དགོན་པ་གཞན་དག་ནང་བཞིན་ཡོད་རེད་པ། ཏི་རུ་པ་ཏི་དང་དེ་འདྲ་ནང་བཞིན་ཀེཤ། འདི་ནས་དུས་དབང་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ལ། ལྷན་ཚོགས་ཐོག་ལ་བཀའ་བསྡུར་ཇི་བྱུང་དང་། ཐག་གཅོད་གང་བྱུང་ཡོད་སྐོར་བཅར་འདྲི་ཞུས་པར་བཀའ་བློན་མཆོག་གིས་གསུངས་གསལ། ཁ་སང་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་འདུ་བྱས། སྐུ་ངོ་སྲིད་སྐྱོང་དབུ་བཞུགས་བྱས་བྱས་དེའི་ཚོགས་འདུ་གནང་བ་རེད། དེའི་ཉི་མ་སྔ་མ་ད་གའི་བཀའ་ཤག་ནང་ལོགས་ལ་དེའི་སྐོར་ལ་བཀའ་བསྡུར་ཞིབ་ཕྲ་གནང་བ་རེད། ད་ཁ་སང་ཚོགས་འདུའི་སྐབས་ལ་སྤྱིར་བཏང་ད་གྲོས་གཞི་མང་པོ་ཅིག་ཟུར་དུ་ཡོད་རེད་དེ། ད་དེ་རིང་དེ་ཛ་དྲག་གི་གནས་ཚུལ་ར་ཅིག་ཐོག་བྱས་ནས་དེའི་ཐོག་ལ་བཀའ་བསྡུར་གནང་བ་རེད། ད་ད་ལྟ་གསུངས་པ་ནང་བཞིན་སྤྱིར་ཆོས་ཞུ་བ་ད་ང་ཚོ་ཆོས་ཞུ་བ་ཚང་མ་ལ་བརྡབ་གསིག་དང་དཀའ་ངལ་ཅིག་དངུལ་ལོར་གློ་བུར་ཐོབ་ཀྱང་དངུལ་ལོར་ཕར་རྙིང་པ་བསྡུས་པའི་དེའི་དཀའ་ངལ་ཅིག་ཡོད་རེད། ལྷག་པར་དུ་ད་ལྟ་འདི་ང་རང་ཚོ་ བོད་ནས་ཕེབས་ཡོང་མཁན་གྱི་ཆོས་ཞུ་བ་དེ་ཚོ་ལ་དམིགས་བསལ་དཀའ་ངལ་ཞིག་ད་འཕྲད་བསྡད་ཡོད་པ་གསལ་པོ་ཆགས་བསྡད་ཡོད་རེད། དཔེར་ན་ད་ལྟ་རྡ་རམ་ས་ཁུལ་ལ་ད་ལྟ་ད་མང་པོ་ཅིག་འབྱོར་བྱས་ནས་འདི་ཡིན་དུས་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། ད་དེའི་ཐོག་ལ་ང་ཚོ་བཀའ་བསྡུར་དང་ཨ་ནི་འདི་ད་གནང་ཕྱོགས་འདྲ་པོ་ཅིག་དོན་ཚན་གསུམ་ར་ཅིག་ད་བྱུང་བ་རེད། ད་དང་པོ་དེ། དཔེར་ན་ད་ལྟ་འདི་ད་ང་ཚོ་རྡ་རམ་ས་ལ་འབྱོར་མ་དུས་འཁོར་དབང་ཆེན་ལ་ཕེབས་མཁན་ཡིན་པ་བྱས། ཡིན་ན་ད་བར་དུ་དེ་གནས་སྟངས་འདི་ཡིན་པ་ཡིན་ཙང་ཨ་ནི་འདི་དངུལ་གྱི་ཐོག་ནས་དཀའ་ངལ་བརྗེ་ལེན་དང་དེའི་དཀའ་ངལ་ལ་བརྟེན་བྱས་ནས་ཨ་ནི་བཞུགས་ས་དང་ཨ་ནི་ཉིན་རེ་གི་ཅིག་ད་ག་རེ་ཟེར་དགོས་རེད་ད། གསོལ་ཇ་དང་དེ་ཚོའི་ཐོག་ལ་དཀའ་ངལ་འདྲ་པོ་འཕྲད་བྱས་དེ་འདྲ་ཡིན་པ་ཡིན་ན་ང་ཚོ་ད་ག་མ་གི་སྣེ་ལེན་ཁང་ལ་ད་བཞུགས་ཡག་དང་དེ་གས་ཚང་མ་ལོ་གྲ་སྒྲིག་ཆ་ཚང་ཡོད་རེད། བྱས་ཨ་ནི་དེ་སྣེ་ལེན་ཁང་ནས་དེ་གས་དེ་ལ་ད་དེ་ག་རེ་ཟེར་དགོས་རེད་ད། དཀའ་ངལ་སེལ་ཐབས་གནང་དགོས་ཡ་ད་མ་གི་བདག་བཞེས་གནང་ཡ་ད་དེ་གཅིག་རེད། ད་དེ་དང་མཉམ་དུ་དེ་དང་འབྲེལ་བའི་ད་སྣེ་ལེན་ཁང་ལ་གཅིག་པོ་བསྡད་མ་བསྡད་བྱས་མར་རིམ་པས་རིམ་པས་དུས་འཁོར་དབང་ཆེན་ཆོས་ཞུ་གར་འགྲོ་ཡ་ཡིན་དུས་ནི་དངུལ་བརྗེ་ལེན་དངུལ་ཅིག་བརྗེ་བསྒྱུར་བྱེད་ཡ་ད་དེ་ཚོའི་ཐོག་ནས་དཀའ་ངལ་ག་རེ་ཡོད་པ་དེ་གས་དེ་ཨ་ནི་སྣེ་ལེན་ཁང་གཙོ་བོ་བྱས་དེ་ནི་ད་ལྟ་རྡ་རམ་ས་ད་ས་གནས་འགོ་འཛིན་བྱས། ཁོ་རང་ཚོ་གི་བརྒྱུད་ནས་ཨ་ནི་ད་ལྟ་འབྲེལ་ཡོད་ལས་ཁུངས་དབུས་ལས་ཁུངས་དེ་འདྲ་ཆགས་ཀྱི་ཡོད་ན་འདྲ་ཨ་ནི་འོ་དེ་ཚོ་བྱས་ཟིན་ནས་ཨ་ནི་རྒྱ་གར་གྱི་དུ་བ་ལ་བྱས་བྱས་གང་ལྟར་དཀའ་ངལ་སེལ་ཐབས་ག་རེ་ཡོད་པ་དེ་ད་བྱེད་དགོས་རེད་ཟེར་ནས་ང་ཚོས་ད་ཚང་མ་ལོ་ལ་ནང་ཁུལ་བཀོད་མངགས་ཕྱིན་ཡོད་རེད་ལ། ཨ་ནི་དེ་གས་དེ་དམ་དོན་བྱས་བྱས་དཀའ་ངལ་སེལ་ཐབས་གནང་ཡ་རེད། དེ་དོན་ཚན་གཅིག་བཀའ་བསྡུར་བྱུང་བ་རེད། ད་དོན་ཚན་གཉིས་པ་དེ་ད་ཕྱི་ལོགས་ནས་ལྷག་པར་དུ་ད་ཨ་རི་ལ་སོགས་པའི་ནུབ་ཕྱོགས་རྒྱལ་ཁབ་དེ་འདྲའི་ཁག་ཅིག་ནས་ད་ཆོས་ཞུ་བ་མང་པོ་ཅིག་བོད་པ་དང་བོད་པ་མ་ཡིན་པ་ད་དེ་འདྲ་མང་པོ་ཅིག་ཕེབས་ཀྱི་ཡོད་དུས་ད་དེ་ཚོ་ལས་ད་ལྟའི་དེའི་སྐབས་ལས་ད་ལྟ་དཀའ་ངལ་གནས་སྟངས་དེ་མུ་མཐུད་བྱས་ནས་ཕལ་ཆེར་གང་ལ་གང་འཚམ་བསྡད་པའི་དབང་དུ་བཏང་པ་ཡིན་ན། དེའི་སྐབས་དེ་ལ་ད་ལུང་པ་སོ་སོའི་གི་ཅིག་དངུལ་ལོར་དེ་གས་དེ་ད་ཁྲིམས་མཐུན་གྱི་ཐོག་ནས་འཁྱེར་བྱས་ནས་ནི་རྒྱ་གར་ནང་ལོགས་ལ་བརྗེ་བསྒྱུར་གྱི་ལམ་ཁ་ཡོད་དུས་སོ་སོའི་དངུལ་ལོར་དེ་གས་དེ་འཁྱེར་ཡོང་བྱས་ནས་རྒྱ་གར་ནང་ལ་བརྗེ་བསྒྱུར་བྱེད་ཡ་དེ་ལམ་ཁ་ཡག་ཤོས་ཡིན་པའི་བཟོ་ལྟ་གཅིག་བྱས། གཅིག་བྱས། ཨ་ནི་དེ་དང་མཉམ་དུ་ལ་ད་མ་གི་དུས་འཁོར་དབང་ཆེན་དངོས་སུ་སྐབས་ལ་ད་ཡང་ཅིག་དངུལ་སྨར་རང་མང་པོ་ཞེ་པོ་ཅིག་བཏོན་དགོས། ད་ལྟ་སྦྱིན་བདག་བཟོ་ལྟ་ད་དེ་བ་མང་པོ་ཡིན་ན་དངུལ་སྨར་རང་ཅིག་མང་པོ་ཅིག་བཏང་དགོས་ཡག་གི་དེ་འདྲའི་དཀའ་ངལ་མ་འཕྲད་ཡག་གི་ཆེད་དུ་ཨ་ནི་སོ་སོའི་ལུང་པ་གི་ད་ལྟ་ཀི་རེ་ཌིཊ་ཀཱཌ་ཟེར་ཡག་ད་ཨ་ནི་ཅེག་འཛིན་ཅེག་དེ་འདྲའི་ད་ཊེ་ཝེལ་ཅེག་ཡིན་ན་འདྲ་སྤྱིར་བཏང་ཅེག་འཛིན་ཡིན་ན་འདྲ་དེ་འདྲའི་བསྣམས་ཡོང་པ་ཡིན་ན་ཨ་ནི་ག་ཚོད་ཐུབ་ཐུབ་མ་གི་རྡོ་རྗེ་གདན་ལ་ང་ཚོ་གོ་སྒྲིག་ཚོགས་ཆུང་དང་འབྲེལ་ཡོད་ཚོ་གིས་ཨ་ནི་དེ་གས་དེ་ཅེག་དང་ཨ་ནི་ཀི་རེ་ཌིཊ་ཀཱཌ་དེ་ཚོའི་ཐོག་ནས་ཚུར་དངུལ་བསྡུ་ལེན་བྱེད་ཡག་གི་ད་འདུག་བྱས་བྱས་འཕྲུལ་ཆས་དེ་གས་དེ་ཐོབ་ཐབས་དང་ག་ཚོད་ཐུབ་ཐུབ་འདི་དེ་ཚོ་བེད་སྤྱོད་ཡོང་ཐབས་ཀྱི་ང་ཚོས་འབད་བརྩོན་གནང་ཡག་ད་དེ་འདྲའི་བཀའ་བསྡུར་དང་བཀའ་མངགས་གནང་བ་རེད། འོ་ཟེར་དུས་ད་འདི་གནད་དོན་འདི་གསུམ་འདི་ལ་བྱས་པ་ཡིན་ན་ད་གང་ལ་གང་འཚམ་ཅིག་ང་ཚོ་ཁོང་ཚོ་དཀའ་ངལ་དེ་གས་དེ་སེལ་གི་མེད་ན་བསམ་པའི་རེ་བ་བྱེད་ཀྱི་ཡོད་རེད། ཡང་ད་རིང་ཚེས་པ་17་ཉིན་ཆོས་རིག་བཀའ་བློན་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོར་དུ་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་དགོན་པར་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་གི་དགེ་བཤེས་མཚན་རྟགས་མཛད་སྒོར་ཆེད་བཅར་ཞུ་རྒྱུ་དང་། གནས་མཆོག་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་དང་འབྲེལ་བའི་ཚོགས་འདུ་དང་དེ་བཞིན་དུས་འཁོར་དབང་ཆེན་ཚོགས་ཡུལ་ས་གནས་སུ་འཚམས་གཟིགས་ཆེད་དུ་བཞུགས་སྒར་ནས་ཕེབས་ཐོན་གནང་ཡོད་པ་རེད། སྦེལ་ཇམ་གྱི་རྒྱལ་ས་སྦར་སིལ་སི་ནང་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་སྦར་སིལ་སི་སྐུ་ཚབ་དོན་གཅོད་ལས་ཁུངས་ནས། ཡོ་རོབ་གྲོས་ཚོགས་ནང་གི་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་ཀྱིས་བོད་དོན་རྒྱབ་སྐྱོར་གྱི་ནུས་པ་མཐོ་རུ་གཏོང་ཐབས་གནང་བཞིན་པ་ལྟར། ཉེ་ལམ་གཟའ་མིག་དམར་ཉིན་སྦར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་། འབྲེལ་ཡོད་ལས་བྱེད་རིག་འཛིན་ཆོས་སྒྲོན་ལགས་གཉིས་ཀྱིས་གྲོས་ཚོགས་འཐུས་མི་སྐུ་ཞབས་པིར་ཨན་ཊོ་ནིའོ་པན་ཛེ་རི་ལགས་མཇལ་འཕྲད་ཞུས་འདུག་སྐུ་ཞབས་པན་ཛེ་རི་ལགས་ནི་ཡོ་རོབ་གྲོས་ཚོགས་ནང་གི་ཨི་ཊ་ལིའི་འཐུས་མི་དང་། སྤྱི་ཚོགས་རིང་ལུགས་དང་མང་གཙོའི་རིང་ལུགས་ཀྱི་ཡར་ཐོན་མནའ་འབྲེལ་ཚོགས་པའི་གྲོས་ཚོགས་འཐུས་མི་ཡིན་པ་རེད། མཇལ་འཕྲད་དེའི་སྐབས་སུ་གྲོས་ཚོགས་འཐུས་མི་ཁོང་གིས་ཕྱི་འབྲེལ་ལས་དོན་དང་། འགྲོ་བ་མིའི་ཐོབ་ཐང་གི་སློབ་སྟོན་པ་བགྲེས་པ་ཇམ་བ་ཊ་ལི་དང་། ཕྱག་རོགས་སྐུ་ཞབས་ཇོར་ཇི། དེ་བཞིན་དང་བླངས་ལས་བྱེད་ཀོ་བ་བཅས་ལྷན་ཞུགས་ཡང་གནང་ཡོད་པ་རེད་འདུག་མཇལ་འཕྲད་འདི་ཡོ་རོབ་གྲོས་ཚོགས་སྤྱི་ཡོངས་ནང་བོད་དོན་རྒྱབ་སྐྱོར་གྱི་ཁྱབ་ཚད་ཆེ་རུ་གཏོང་ཐབས་སུ་ཕན་ཐོགས་ཡོད་པ་གཅིག་པུ་མིན་པར། ཡོ་རོབ་གྲོས་ཚོགས་ནང་གི་སྤྱི་ཚོགས་རིང་ལུགས་ཆབ་སྲིད་ཚོགས་པའི་ནང་དུ་རྒྱབ་སྐྱོར་གོང་འཕེལ་གཏོང་ཐབས་ཆེད་དུ་ཡིན་པ་རེད། གྲོས་ཚོགས་འཐུས་མི་ཁོང་གིས་དེང་སྐབས་རྒྱལ་སྤྱིའི་སྟེང་ལ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་ཡོད་ཀྱང་། བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་གསུངས་པ་མ་ཟད། རང་ཉིད་ཀྱི་ཆབ་སྲིད་ཚོགས་པའི་ནང་ལོགས་སུ་བོད་དོན་འབྲེལ་ཐག་ཤུགས་ཆེ་རུ་གཏོང་ཐབས་གནང་རྒྱུ་ཡིན་ཅེས་གསུངས་འདུག། ཁ་སང་ཚེས་པ་16་ཉིན་བལ་ཡུལ་སྐུ་ཚབ་དོན་གཅོད་ཚོགས་ཁང་དུ། ཕྱོགས་བཞུགས་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ཀྱིས་བལ་ཡུལ་བོད་མིའི་ས་ཡོམ་ངལ་སེལ་ཛ་དྲག་ཚོགས་ཆུང་གི་སྙན་ཐོའི་དེབ་ཞིག་དབུ་འབྱེད་གནང་འདུག། སྐབས་དེར་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ཀྱིས། ལོ་སྔོན་མར་བལ་ཡུལ་ནང་ས་ཡོམ་གྱི་གོད་ཆག་ཤུགས་ཆེ་ཕོག་པའི་སྐབས་སུ། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་མཚོན་ཆེད་དུ། ཕྱི་ནང་གང་ས་ནས་སྒེར་སོ་སོས་བློས་བྱས་ཞལ་འདེབས་བསྡུ་སྐུལ་གནང་བ་དང་འབྲེལ། ས་ཡོམ་ངལ་སེལ་ཆེད་ཛ་དྲག་ཚོགས་ཆུང་ཞིག་ཟུར་འཛུགས་ཀྱིས་ས་གནས་བོད་མི་ཚོར་གུན་གསབ་གནང་རྒྱུས་མཚོན་པའི་གཟིགས་རྟོག་གནང་ཐུབ་པ་བྱུང་བར། བལ་ཡུལ་བོད་མི་ཚོའི་ཚབ་ཞུས་ནས་རོགས་དངུལ་གནང་མཁན་ཚང་མར་ཐུགས་རྗེ་ཆེ་ཅེས་ཞུས་འདུག། མཚམས་འདི་ནས་ད་རིང་གི་གསར་འགྱུར་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv དང་YouTube ནང་Tibet TV གཉིས་ནང་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་ཀྱང་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་གློག་ཐོག་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་9་པའི་ཚེས་19་ནས་ཚེས་26་བར་དང་སྤྱི་ཟླ་11་པའི་ཚེས་18་ནས་ཚེས་24་བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། དེ་ནས་བདུན་ཕྲག་དེ་ཡི་ནང་བོད་ཚེས་21་ནི་ཆད་པ་རེད་འདུག་ལ། བོད་ཚེས་26་ནི་ལྷག་པ་རེད་འདུག། གཞན་ཡང་བདུན་ཕྲག་དེ་ཡི་ནང་བུམ་སྟོང་གནས་མཆོག་ནི་ནུབ་ཏུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་བུམ་སྟོང་འཁེལ་བའི་ཕྱོགས་སུ་གལ་ཆེའི་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ནུབ་ཕྱོགས་སུ་གཏད་མི་རུང་བ་ཡིན། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་མ་གནང་ཀ་མེད་ཡིན་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་བཞི་དང་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག། འབྱུང་འཕྲོད་ངན་པའི་ཚེས་གྲངས་གཉིས་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་བཞི་པོ་ནི། བོད་ཟླ་9་པའི་ཚེས་22་རེས་གཟའ་ཉི་མ་དང་སྤྱི་ཚེས་20། བོད་ཟླ་9་པའི་ཚེས་23་རེས་གཟའ་ཟླ་བ་དང་སྤྱི་ཚེས་21། བོད་ཟླ་9་པའི་ཚེས་24་རེས་གཟའ་མིག་དམར་དང་སྤྱི་ཚེས་22། བོད་ཟླ་9་པའི་ཚེས་26་རེས་གཟའ་ཕུར་བུ་དང་སྤྱི་ཚེས་24་བཅས་བཞི་པོ་རེད་འདུག། དེ་ནས་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་པོ་ནི། བོད་ཟླ་9་པའི་ཚེས་19་རེས་གཟའ་པ་སངས་དང་སྤྱི་ཚེས་18་རེད་འདུག། དེ་རྗེས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གཉིས་པོ་ནི། བོད་ཟླ་9་པའི་ཚེས་20་རེས་གཟའ་སྤེན་པ་དང་སྤྱི་ཚེས་19་དང་། བོད་ཟླ་9་པའི་ཚེས་25་རེས་གཟའ་ལྷག་པ་དང་སྤྱི་ཚེས་23་བཅས་རེད་འདུག། གཞན་ཡང་བདུན་ཕྲག་འདིའི་ནང་སྡེ་བརྒྱད་ཐེབས་པའི་ཚེས་གྲངས་ཁག་ནི། བོད་ཚེས་22་ནས་26་སྔ་མ་བར་རེད་འདུག་པས། དེ་དོན་མདོས་རྒྱས་པ་དང་ཟོར་འཕེན་པ་སོགས་ལ་བཟང་བ་ཡིན། གཞན་ཡང་བོད་ཟླ་11་པའི་ཚེས་20་རེས་གཟའ་སྤེན་པ་དང་སྤྱི་ཚེས་19་ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། ངེས་པར་དུ་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་གནང་གལ་ཆེ་བ་ཡིན། གཏོ་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཉེ་འབྲེལ་ལྡོག་ཐུབ་ཀྱི་ཡོད། དེ་ནས་བོད་ཚེས་24་རེས་གཟའ་མིག་དམར་ཉིན། སྤྱིར་བཏང་འབྱུང་འཕྲོད་བཟང་ན་ཡང་དྲང་སྲོང་ཡན་གོང་འཁེལ་བཞིན་འདུག་པས། འགྲོ་དུས་བྱ་བ་ཅི་ཡང་འཛེམ་ཅེས་དང་། ཆང་ས་རྒྱབ་ཡག་དང་ཨར་ལས་སོགས་གཞི་རྒྱ་ཆེ་བའི་ལས་དོན་ཀུན་ལ་ཉེན་པར་འཛེམ་པ་གནང་ན་བཟང་། དེ་ཉིད་མ་གནང་ཀ་མེད་ཡིན་ཚེ་ཡན་གོང་ལྡོག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ཚ་ཚ་དང་ལོ་ཐོ་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི། ཨ་ཇི་ལ་མཎྜ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ལྡོག་ཐུབ་ཀྱི་ཡོད། གཞན་ཡང་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། ལས་དོན་གལ་ཆེའི་རིགས་འགོ་མ་བཙུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ།